དབུ་ཅན་གྱི་ཡིག་གཟུགས་བྲིས་སྟངས་ངས་འདིར་མར་སློབ་ཁྲིད་ཅིག་བྱས་ཡིན། རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་དོ་དབུ་ཅན་ཟེར་ཏེ་དོ་བ་ཞབས་ཀྱུ་དབུ་ཅ་ན་ཅན། ཡིག་གཟུགས་དབུ་ཅན་འདི་ད་ངས་འདིར་མར་ཡིག་འབྲུ་རེ་རེ་བྱས་ནས་རིམ་པ་གཞི་བཟུང་གིས་བསླབ་ཀྱི་ཡིན། དང་པོ་འདི་ཀ། ཀ་ལ་རིམ་པ་དང་པོ། གཉིས་པ། གསུམ་པ། བཞི་པ། བཞི་ཐོག་ནས་ཚར་བ་བྱས། ཁ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ག་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ང་ལ་དང་པོ། གཉིས་པ། གསུམ་པ། གསུམ་གྱི་ཐོག་ནས་བྲིས་ཡོད། ད་དེ་ནས་ཅ་ལ་དང་པོ། གཉིས་པ། གསུམ་པ། བཞི་པ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། དང་པོ། ཇ་ལ་གཉིས་པ། གསུམ་པ། བཞི་པ། འདི་ཡ་སི་བཀྱག་འདུག་ཇ་བྱས། ཉ་ལ་དང་པོ། གཉིས་པ། གཉིས་པ། གསུམ་པ། བཞི་པ། ལྔ་པ། རིམ་པ་ལྔ་གི་ཐོག་ནས་འདུག་སེ་བྲིས་པ་བྱས། ཏ་ལ་དང་པོ། གཉིས་པ། གསུམ་པ། གསུམ་ཐོག་ནས། ཐ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ད་ལ་དང་པོ། གཉིས་པ། གསུམ་པ། ན་ལ་དང་པོ་བྱས། གཉིས་པ། གསུམ་པ། འདུག་བྱས། པ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ཕ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། འདུག་བ་ལ་དང་པོ། གཉིས་པ། གསུམ་པ། བཞི་པ། མ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། འདུག་སེ་བྱས། ཙ་ལ་དང་པོ་བྱས། དང་པོ་བྱས། གཉིས་པ། གསུམ་པ། བཞི་པ། ཙ་ལ་འདི་ལྔ་པ། ཚ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། ཚ་ལ། ཛ་ལ་དང་པོ། གཉིས་པ། གསུམ་པ། འདི་ཡ་སི་བཏང་། ཛ་ལ། འདུག་སེ། ཝ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། ད་དེ་ལ་དགུ་ཆགས་འདུག་ཞ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཟ་ལ་དང་པོ། གཉིས་པ། འདི་ཡ་སི་བཀྱག་སྟེ། འདི་མར་བཏང་། གསུམ་པ་འདི། བཞི་པ་སྟེ་བཞི་པ་འདི་མར་མཐུད། ད་འ་ལ་དང་པོ། གཉིས་པ་བྱས། གསུམ་པ། བཞི་པ། ཡ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། འོ་འདུག་སེ། ད་དེ་ནས་ར་ལ་དང་པོ། གཉིས་པ་བྱས། གསུམ་པ། གསུམ་ཐོག་ནས་བྲིས་པ་བྱས། ལ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཤ་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ལྔ་ཐོག་ནས་བྲིས་པ་བྱས། ས་ལ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། འདུག་བྱས། ད་ཧ་ལ་དང་པོ། གཉིས་པ། གསུམ་པ། བཞི་པ། བཞི་ནང་ལ་ཚར་བ་བྱས། ཨ་ལ་དང་པོ། གཉིས་པ་འདི་ཏོག་ཙམ་རིང་ང་བྱས། གསུམ་པ། ཡ་འདུག་སེ། བཞི་པ། ལྔ་པ། དྲུག་པ། བདུན་པ། འདུག་བདུན་ཡོད་ད། རིམ་པ་བདུན་འདུག་བྱས་བྱས། ཨ་ནི་དབུ་ཅན་ཐོག་ནས་གསལ་བྱེད་30་བྲིས་སྟངས་འདི་ངས་དེ་མ་མདོར་བསྡུས་ཤིག་ལབ་ཡོད། ཨ་ནི་དབུ་ཅན་གྱི་ཡིག་གཟུགས་ལ་དབྱིངས་ཡོད་པ་ཚོ་ལ་ཏོག་ཙམ་ཞིག་ཕན་ཐོགས་པའི་རེ་བ་ཡོད།